ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་ད་ལྟ་ཁྱུག་ཙམ་ག་དེ་ལ་ཡང་བཀའ་མོལ་ཅིག་ཞུ་འདོད་བྱུང་སོང་། ད་གལ་ཆེན་པོ་ཞེ་དྲག་མ་རེད། ཡིན་ནའི་ད་ཁོ་གནད་འགག་ཆགས་ཀྱི་འདུག་ད་ལྟ་འདིའི་ནང་ལ་ཡང་ཉི་མ་གཅིག་གཉིས་ཀྱི་གོང་ལ་རེད་ཡིན་ས་རེད། ཕལ་ཆེར་ད་དེ་ང་ལ་ཡང་དང་པོ་མི་གཅིག་བཏང་སླེབས་སོང་དེ། ཡང་མང་པོ་ཅིག་གོ་ནོར་ཐེབས་ཀྱི་རེད་བསམ་གྱི་འདུག་ད་ལྟ་ཁོ་རང་གི་མིང་དེ་ལ་ཡང་ཀོང་པོ། ཀོང་པོ་ནས་ཡིན། མིང་དེ་ལ་ཡང་དྲི་མེད་བསྟན་དགའ། ད་ནང་གི་མིང་ཡིན་ས་རེད་བ། དྲི་མེད་བསྟན་དགའ་ཐུབ་བསྟན་དར་རྒྱས་ཟེར་གྱི་འདུག་རེད་བ། དྲི་མེད་བསྟན་དགའ་ལོ་ཡག་ཆེ་བ་ཅིག་འདུག་ཨ་ནི་ཁོ་རང་ཕ་གིའི་ད་རྙིང་མ་ཡིན་པའི་ཡིན་སྟངས། ཆོས་བརྒྱུད་རྙིང་མ་ཡིན། ཡིན་ནའི་རྡོ་རྗེ་ཤུགས་ལྡན་ཟེར། རྡོ་རྗེ་ཤུགས་ལྡན་ཟེར་མིང་བཏགས་བྱས་དེ་ལ་ཡང་ད་འདི་བྱེད་ཀྱི་མེད། ཁ་བཏང་གི་མ་བཏང་མ་མྱོང་། བཏང་གི་མེད་ཞུ་བའི་གལ་ཆེན་པོ་ཡིན་པའི་ཡིན་ལུགས་བཤད་ཀྱི་འདུག་ད་ངས་འདུག་ས་དེ་ང་ལ་སྙིང་རྗེ། ཁོ་རང་ལོ་ནི་ཡག་ཟེར་རེད་ཤག་གནས་ཚུལ་རྩ་བ་ཉིད་ནས་མགོ་མ་ཚོས་མཁན། མི་གླེན་པ། ལྐུགས་པ། ཟེར་བ་རེད་བ། ད་ག་གེ་མ་ཤེས་མཁན་ཅིག་རེད་ཤག་མ་གཏོགས་ཅིག་དེ་ཤེས་མཁན་ཅིག་མ་རེད་ཤག་རྒྱུ་མཚན་གཅིག་ལ་ཡ་དང་པོ་དེ་ཁོའི་མིང་དེ་རྡོ་རྗེ་ཤུགས་ལྡན་འབྱུང་པོ་ཅིག་རེད་བ། འབྱུང་པོ་རོ་ལངས། ད་ཡི་དྭགས། ཡི་དྭགས་རེད་བ། དེ་ཚོ་རེད། ད་ཡི་དྭགས་རེད་བ། འདྲེ་རེད་བ། འདྲེ་འདྲེ་ཅིག་ལ་ཡ་འཇིག་རྟེན། ཨ་ནི་རྦད་དེ་ལྷ་རྦད་དེ་འབྱུང་པོ་ཡི་དྭགས། ད་འདྲེ་ཅིག་ལ་ཡ་དེ་ནི་ད་སྐྱབས་སུ་མཆི་བའི་བྱེད་སྟངས་བཤད་ཀྱི་འདུག་བ། ད་འདི་ཁོ་རང་ནང་པ་དང་པོ་ནང་པ་མ་ཡིན་པ་ཆགས་ཚར་སོང་ཨ། འོ་ད་འཇིག་རྟེན་པའི་ལྷ་འདྲེ་དེ་འདྲའི་ཐབས་ཆག་ཞུ་ཐ་འདིའི་ནང་ཐབས་ཆག་ཐབས་ཆག་བསྟན་དང་འགྲོ་བ་ཀུན་ལ་ཚད་ཆེ་ན་ཟེར་ནས་རྦད་དེ་ནི་རྒྱལ་དབང་ལྔ་པ་ཆེན་པོ་གིས་དེ་འདྲའི་ད་ལོ་300་400་གོང་ནས་གསུངས་ཚར་རྒྱུ་གཅིག་ལ་ཡ། རེད་བ། དེ་འདྲའི་གཅིག་ལ་ཡ་ད་རྦད་བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་གཅིག་ལ། ད་དེ་འདྲ་ཅིག་པའི་ཞུ་བའི་ད་ཞུ་བ་དགའ་18་རེད་ཟེར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་དེ་འདྲའི་ཞུ་བའི་ཞུ་སྟངས་དང་། ཨ་ནི་བའི་ཆུ་བཞི་སྒང་དྲུག་པའི་ཡག་པོ་བཟོ་བའི་བཟོ་སྟངས་དང་། ཨ་ནི་གཅིག་གི་ག་རེ་ཟེར་ད་ལྟ་དེ། ཨ་ནི་ཁོ་རང་ཚོ་ལ་བས་དེ་ཕོ་རོག་གཉིས་ཡོང་བྱས་ཕོ་རོག་གཉིས་ཀྱིས་བཀག་པའི་བཀག་སྟངས་དང་། སྐྱེ་དམན་ད་ལྟ་དེ་སྐྱེ་དམན་རྨོ་ཅིག་ཡོང་ཕྱག་འཚལ་མཁན་ཡོང་བྱས་ངུས་བྱེད་སྟངས་དང་དེ་གི་དེ་ད། ཅིག་རྡོ་རྗེ་ཤུགས་ལྡན་གྱི་འཕྲུལ་ཡིན་པའི་བཟོ་ལ་བཤད་ཀྱི་འདུག་བ། རྒྱལ་པོ་རྡོ་རྗེ་ཤུགས་ལྡན་ཤུགས་ལྡན་དོལ་རྒྱལ་དོལ་རྒྱལ་ཤུགས་ལྡན་ཤུགས་ལྡན་ཟེར་མཁན་འདི་གི་འཕྲུལ་འདི། ད་ཕོ་རོག་ཅིག་ད་འདི་སྤྲོ་བ་ཡིན་ཤེས་ཀྱི་མ་རེད་བ། ག་འདྲ་ཟིན་གྱི་རེད་ད་རེད་བ། ཨ་ནི་རྨོ་འདི་ཅིག་ཟེར་ད་འདི་ད་ག་རེ་ཡིན་ན་ག་བ་ཇ་ཇ་རེད་བ། བ་དཔལ་ལྡན་ལྷ་མོ་ཅིག་ཟེར་མཁན་ཅིག་ན་དཔལ་ལྡན་ལྷ་མོ་ཅིག་རེད། དཔལ་ལྡན་ལྷ་མོ་འདི་རེད་ཟེར་ན་འགྲིག་གི་འདུག་བ། ད་ཕོ་རོག་ལ་བཤད་ཕོ་རོག་གཉིས་ཡོང་བ་ཟེར་ཅིག་བཏང་གི་མི་འདུག་དེ་ཟེར་འདི་མགོན་པོའི་འཁོར་རེད་ཟེར་འགྲིག་ས་རེད་བ། དེ་ལ་རྒྱུ་མཚན་གང་མི་འདུག་བ། ད་ག་སྐད་ཆ་ཁོ་རང་ཁོ་རང་ཁོག་ལ་ཡ་གདོན་ཞུགས་བྱས། ཨ་ནི་འབྱུང་པོའི་གི་བསླབས་ནས་ད་ཁ་ནས་མ་ད་དོལ་རྒྱལ་འབྱུང་པོ་དེ་ལ་ཡ་ད་དད་པ་འགྲོ་བའི་འགྲོ་ལུགས་བཤད་ཡོང་གི་འདུག་བ། ཁ་ཕྱོགས་གཅིག་ནས་རྙིང་མ་ཡིན་བཤད་ཀྱི་ཡོད་རེད་བ། རེད་བ། རྒྱལ་དབང་ལྔ་པ་ཆེན་པོ་ལ་དེ་ནས་གུ་རུ་ཨོ་རྒྱན་པདྨ་འབྱུང་གནས་ཀྱིས་དངོས་སུ་ཞལ་གཟིགས་ནས་ད་བོད་ག་ས་རེད། བོད་ཡུལ་བདེ་ཐབས་ཀྱི་ཆེད་དུ། བོད་འབངས་བདེ་ཐབས་ཀྱི་ཆེད་དུ། ད་རྒྱལ་པོ་དོལ་རྒྱལ་འགོང་པོ་རྒྱལ་པོ་དོལ་རྒྱལ་དམ་སྲི་འབྱུང་པོ་འདི་ཚར་བཅད་དགོས་འདུག་བྱས་ནས། ད་རྦད་ཁྱོན་ནས་གུ་རུ་རིན་པོ་ཆེ་གིས་དངོས་སུ་ཁོ་རང་མ་རྒྱལ་དབང་ལྔ་པ་ཆེན་པོ་ལ་མར་གསུངས་འདུག་བ། དེ་ནི་དཔལ་ལྡན་ལྷ་མོ་རང་གི་སྐུ་དངོས་སུ་བཞེངས་བྱས། ཨ་ནི་རྦད་དེ་གཟིམ་ཁང་ག་ས་གོང་འོག་གཉིས་ཀྱི་སྟེང་ལ་ཡ་ད་གང་ལྟར་ཞབས་བཞག་ནས། ཨ་ནི་ད་འདུག་བྱས་བྱས་གང་ལྟར་རྒྱལ་པོ་དོལ་རྒྱལ་འགོང་པོ་དམ་སྲི་འབྱུང་པོ་འདི་འདྲ་ཅིག་མེད་པ་བཟོ་དགོས་འདུག་བོད་འབངས་བདེ་ཐབས་ཀྱི་ཆེད་དུ་མེད་པ་བཟོ་དགོས་འདུག་ཟེར་ནས་གང་ལྟར་འདི་འདྲ་བྱས་བྱས་ལུང་བསྟན་གནང་འདུག་བ། རེད་བ། ད་རྒྱལ་པོ་དོལ་རྒྱལ་ཟེར་མཁན་འདི་གང་ལྟར་ཡག་ག་ཅིག་མིན་པ་ཅིག་འབྱུང་པོ་དོལ་རྒྱལ་ཡིན་པ་ཅིག་དེ་བོད་དང་བོད་ཀྱི་ད་ལུང་པ་དང་ལྷག་པར་དུ་ག་ཚོད་ད་ང་ཚོ་བོད་མི་དང་ཆོས་བྱེད་པ་ཚོ་དང་དེ་ནི་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཟུར་བ་ད་འདི་གི་ཚང་མ་ལ་གང་ལྟར་ཁོ་གནོད་ཀྱི་ཡོད་པ་ཅིག་གསལ་པོ་ཆགས་སོང་ཨ། ད་འདི་ང་ཚོ་བཤད་དགོས་ཡ་མི་འདུག་བ། བཤད་དགོས་ཡ་ཡོད་མ་རེད་བ། འགྲེལ་བཤད་རྒྱབ་དགོས་ཀྱི་མི་འདུག་བ། ད་ལྟོས་དང་། ཁྱེད་རང་ཤེས་སོང་ཨ། དཔེ་དེ་ཅིག་ངོ་རྒོལ་བྱས་ནས་དཔེ་བྱས་མི་དགོས་ན་བསམ་བྱས་སོང་མགོ་ལ་བསྡད་མཁན་ལ་འདི་རྒྱལ་བ་རིན་པོ་ཆེ་ལ་གཟིགས་དགོས་རེད་བ། ད་གཞན་སུ་ལ་གཟིགས་དགོས། ད་འདི་གའི་འདིར་བ། དོལ་རྒྱལ་དམ་དྲག་གནང་མཁན་འདི་རྒྱལ་བ་རིན་པོ་ཆེ་གིས་གནང་བ་རེད་བ། གནང་དགོས་ཡ་གི་རྒྱུ་མཚན་དེ་ཡང་བོད་འབངས་བདེ་ཐབས་ཀྱི་ཆེད་དུ། གཙོ་བོ་དེ་བས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་གཟིགས་ནས། ཡང་སྒོས་ཨ་ནི་རྗེ་བླ་མའི་བསྟན་པ་ལ་ཡ་ཡིད་ད་གང་ལྟར་བས་གཙང་སེལ་གནང་ཡ་གི་ཆེད་གནང་བའི་ཆེད་དུ། ད་གང་ལྟར་རྒྱལ་པོ་དོལ་རྒྱལ་འགོང་པོ་དོལ་རྒྱལ་དེ་དམ་དྲག་གནང་བ་རེད་བ། འདི་དམ་དྲག་གནང་མེད་པ་ཡིན་ན་ད་གཟོད་ག་འདྲ་ཆགས་ཀྱི་རེད་བོད་པའི་སྤྱི་ཚོགས་འདི། རེད་བ། འདི་དགོངས་པ་བཞེས་དགོས་ཆགས་ཀྱི་འདུག་ཨང་ཚང་མ་ལོག་གི། འོ་འདི་འདྲའི་ཅིག་བྱས་ཏེ་ཁྱེད་རང་ཅག་ད་ལོ་ཡག་བྱས་བྱས་ཅིག་ཞུ་གི་ཤེས་ཀྱི་ཡོད་དོ་བྱས་བྱས་སྐད་ཆ་འདི་རྦད་ཁྱོན་ནས་མགོ་ཚོས་ལ་མ་ཚོས་ལ་ཞུ་ཞིག་མ་ཐོན་བྱས་བཤད་ཡོང་དུས་གང་ལ། ཨ་ལེ་དང་པོ་ངས་ལ་རྒྱལ་པོ་དོལ་རྒྱལ་འགོང་པོ་ཁོ་ར་འགོང་པོ་ཡིན་པའི་འབྱུང་པོ་ཡིན་མིན་མགོ་སྐོར་ཚུགས་མི་འདུག་བ་དང་པོ། དེ་བས་ལྷ་རེ་ལྷ་རེ་ཞུ་གི་ཡིན་པའི་བཟོ་འདྲ་ཞིག་བཤད། འཇིག་རྟེན་པའི་ལྷ་འདྲེ་དྲེགས་པ་ཐབས་ཆག་ཅིག་ལ་ཡ་ཞུ་གི་རེད་ཟེར་གྱི་བཤད་རེ་བཀྱག་གི་དད་པ་འགྲོ་གི་ཡོད་ཟེར་གི་འདུག་བ། ད་འཇིག་རྟེན་པའི་ལྷ་འདྲེ་ཐབས་ཆག་ཅིག་ལ་ཡ་དམ་སྲི་འབྱུང་པོ་ཐབས་ཆག་ཅིག་ལ་དད་པ་ཕྱིན་པ་ཡིན་ན། དང་པོ་སོ་སོ་སྐྱབས་འགྲོ་བསླབ་བྱ་དང་འགལ་སོང་ཨ། ནང་པའི་ཆོས་ནང་པའི་གྲས་ནས་མར་བུད་སོང་ཨ། འདི་འགོ་ཚུགས་རེད་བ་དང་པོ། རེད་བ། ད་དེ་ནི་ཆེ་ས་ནས་བཤད་ན་ད་ཕར་ཕྱོགས་དེ་འདྲ་དེ་དོལ་རྒྱལ་བསྟེན་མཁན་གྱི་མི་དེ་ག་དེ་ག་རེ་བྱས་སོང་ཡ། རྒྱ་མི་གི་ལག་ཆ་ཁོ་རང་བྱས་རྗེས་ས་ར་ག་ལ་མ་འཛམ་བུ་གླིང་ས་ར་ག་ལ་མ་ཐོན་རྗེས་རྒྱལ་བ་རིན་པོ་ཆེ་རྫུན་མ་རེད། རྒྱལ་བ་རིན་པོ་ཆེ་སྐྱག་རྫུན་མ་ཤོད་ཟེར་ནས་ག་འདྲའི་ཁ་བཏང་སོང་བ། ད་དེ་ག་དེ་ང་ཚོ་ཧ་གོ་དགོས་རེད་བ། ད་ལྟའི་གི་འཚོ་ཞིང་གཞེས་བསྡད་པ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་འདི། སྤྱན་རས་གཟིགས་དངོས་ཡིན་པ་ཅིག་ང་ཚང་མས་ད་ཤེས་དགོས་རེད་བ། ཨ་ནི་སྤྱན་རས་གཟིགས་མཐོང་གི་མི་འདུག་སྤྱན་རས་གཟིགས་མཇལ་ཐུབ་ཀྱི་མི་འདུག་བ། ཡིན་ནའི་ག་ད་བྱང་ཆུབ་སེམས་དཔའ་དངོས་ཆགས་བསྡད་ཡོད་རེད་བ་ད། རེད་བ། ང་རང་ཚོ་གི་ཚང་མ་ལོག་གི་ད་དཔེ་རྡོ་རྗེ་སློབ་དཔོན་ཆགས་བསྡད་ཡོད་རེད་བ། ཕྱོགས་གཅིག་ནས་ཁྱེད་རང་དོ་དགོང་མ་ཅིག་ཞུ་མྱོང་ཡོད་ཀྱི་རེད་བ། དེ་ལ་ཕལ་ཆེར་ཞུ་ཡོད་རེད། ཁྱེད་རང་ད་དེ་ལ་རེད་བ། ཁ་བདེ་བོ་ཤ་ཁ་བྱས་མ་གཏོགས། ད་དེ་དོལ་རྒྱལ་བསྟེན་མཁན་དེ་ཚོ་ནང་ལ་སྐད་རྒྱབ་བསྡད་མཁན་ཚོ་ནང་ལ་རྒྱལ་བ་རིན་པོ་ཆེ་དང་དོལ་དགེ་ཚུལ་སློང་གི་སྡོམ་པ་ཞུ་མྱོང་མཁན། ལྷག་པར་དུ་དོ་དགོང་མ་ཅིག་ཞུ་མྱོང་མཁན་མང་པོ་ཡོད་རེད་དེ་ནང་ལ་ཡ། འོ་དེ་གི་དེ་བསམ་བློ་ཁྱོན་ནས་མ་བཏང་བར་རྒྱ་མི་གི་དངུལ་དངོས་རྗེན་རྗེན་གྱི་རྐུབ་ལ་རྒྱུགས་བྱས། ཨ་ནི་ཁོག་ལ་ཡ་འབྱུང་པོ་དམ་སྲི་ཞུགས། ཨ་ནི་རྒྱ་མི་གི་ད་ག་ཚོད་རེད། པེ་ཤག་གི་རྐུབ་ལ་རྒྱུགས་བྱས་ད་ག་ད་མ་ཐོན་ནས་སྐད་རྒྱབ་པ་རེད་བ། རེད་བ། ང་ད་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་ཁོ་ནའི་ཆེད་དུ་གནང་བཞག་རེད་མ་གཏོགས་ཅིག་གི་འོ་འདི་རྩ་བ་ཉིད་ནས་ག་གན་འདི་ལ་ནོར་འཁྲུལ་ཤོར་ཡོད་པ་ཅིག་སུ་གཅིག་གིས་མཐོང་གི་ཡོད་མ་རེད། སུ་ཚོད་ད་སུ་བལྟས་ནས་ད་ཧ་གོ་ཡ་ཅིག་རེད། ད་འདི་རེད་བ། དེ་དེ་རིང་སྐྱེས་པའི་སྤུ་གུ་ཅིག་ལ་སྐད་ཆ་ན་ཕལ་ཆེར་ཁོས་འགྲིག་ཡ་ཟེར་ལ་ཡ་ལབ་ཡ་ཅིག་རེད། ད་ང་ཚོ་སྐད་ཧུར་ཅིག་བཤད་པ་ཡིན་ན་རེད་བ། འོ་འདི་ཡིན་དུས་ད་ལྟ་གཅིག་དོལ་རྒྱལ་འབྱུང་པོ་འདི་གཅིག་རེད། གཅིག་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུས་པ་ལ་ཆུ་བཞི་སྒང་དྲུག་གཅིག་རེད་ཟེར་མཁན་མི་དེ་གི་དེ་གང་ལྟར་གླེན་རྟགས་དང་ལྐུགས་པ་དང་མི་གཏི་ཐུག་ཡིན་པའི་རྟགས་རེད་མ་གཏོགས་གནས་ཚུལ་ཁྱོན་ནས་མགོ་མ་ཚོས་པའི་གནས་ཚུལ་རྟགས་རེད་མ་གཏོགས་གཅིག་གི་འདི་དོལ་རྒྱལ་འབྱུང་པོ་ཟེར་མཁན་འདི་དམ་སྲི་ཅིག་རེད་མ་གཏོགས་གཅིག་གི་རེད་བ། འདི་རྩ་བ་ཉིད་ནས་འདིའི་གྲས་ལ་ཡ་ཆོས་སྐྱོང་སྲུང་ཆོས་སྐྱོང་གི་གྲས་ལ་ཡ་ཁྲིད་ཡོང་ཡ་མེད་པ་ཅིག་རེད། འདི་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་འདི། ང་རང་ཚོའི་བོད་མི་ཡོངས་རྫོགས་ལ་ཡ། དངོས་གནས་དྲང་གནས་ཀྱི་སྲོག་གི་སྦྱིན་པ་མི་འཇིགས་པའི་སྦྱིན་པ། ཞུ་བ་བྱེད་པའི་སྦྱིན་པ་ཅིག་རླབས་ཆེན་པོ་ཅིག་གནང་པ་རེད་བསམ་འདི་ངས་གསལ་པོ་ཞེ་པོ་ཅིག་ཞུ་གི་ཡོད་རེད་བ། ནམ་རྒྱུན་ནས་ངས་ང་དང་དྲན་བསྡད་ཀྱི་ཡོད་དེ་འདྲ་ཟེར་བ། ཡིན་ད་ལྟ་དེ་ཀོང་པོ་ད་ལྟ་དྲི་མེད་ཀུན་ནང་མི་དེ་དྲི་མེད་ཀུན་ལྡན་ཐུབ་བསྟན་དར་རྒྱས་ཟེར་མཁན་མི་དེ་གིས་དེ་འདྲ་བཤད་སོང་ཨ། འོ་དེ་ལ་ཡང་ངས། མ་འོངས་པ་ལ་ཡང་གཞོན་སྐྱེས་མ་འོངས་པ་འབྱུང་འགྱུར་གྱི་གཞོན་སྐྱེས་ཚོ་གི་ཡང་དེ་ལ་ཡ། ཨ་ནི་ཅིག་གི་ག་སོ་རེད་གོ་ནོར་མ་ཐེབས་ཡ་ཅིག་མགོ་མ་འཁོར་ཡ་ཅིག་འོ་དེ་ཆེད་དུ་ངས་དེ་རིང་དེ་དོལ་རྒྱལ་དམ་དྲག་དོལ་རྒྱལ་དེ་དམ་དྲག་གནང་དགོས་ཡ་ཁོ་འབྱུང་པོ་དམ་སྲི་ཡིན་པ་ཁོ་གདོན་འདྲེ་ཡིན་པ་དེ་རེད་བ། ལྷ་དེ་མིན་པ་འཇིག་རྟེན་དྲེགས་པ་ཐབས་ཆག་ཐབས་ཆག་ཅིག་རྦད་དེ་མི་བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཅིག་ཡིན་པ་ཅིག་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དུས་ད་ལྟ་བར་དུ་རྒྱལ་དབང་ལྔ་པའི་གི་རྗེས་ལ་ཁོང་དང་དོ་མཉམ་པ་གཅིག་གིས་སུ་གཅིག་གིས་རྒྱལ་པོ་དོལ་རྒྱལ་འགྲིག་ཤག་ཟེར་གི་ད་ལྟ་བར་དུ་བྱུང་ཡོད་མ་རེད། རེད་བ། རྒྱལ་དབང་ལྔ་པ་དང་རྟོགས་པ་མཉམ་པ་དོ་མཉམ་པ་གཅིག་གིས་ད་དོལ་རྒྱལ་གཞུང་བསྟེན་དེ་ཡག་པོ་རེད་ལབ་པ་ཡིན་ན་དེ་ད་ལྟ་ཡ་རེད། དེ་དུས་ལྟ་ཡ་རེད་ད། རེད་བ། ད་ལྟ་རྒྱལ་དབང་ལྔ་པ་ཆེན་པོ་གིས་ག་ས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་ནས་ད་གསུངས་ཚར་རེད། འོ་འདི་ལ་ཡ་སུ་གཅིག་གིས་འདི་མ་རེད་ཟེར་ད་ལྟ་བར་དུ་བྱུང་ཡ་ཡོད་མ་རེད་ལ་མ་འོངས་པ་ལ་ཡོང་གི་མ་རེད། འདི་རེད་བ། འདི་ཁྱེད་རང་སེམས་ལ་བཞག་དགོས་རེད་བསམ་འདི་ངས་འདིར་ཞུ་འདོད་བྱུང་སོང་། འོ་བཀའ་དྲིན་ཆེ།